Ele ai que ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཁ་སང་ང་ཚོ་གི་གདན་དང་ཨ་ནི་ཉལ་ཁྲི་འདི་ཚང་མ་ཨོ་ཌར་སྤྲད་བཞག་ཡོད། འདུག་བྱས་དེ་རིང་སླེབས་སོང་། འདུག་བྱས་ད་གིན་ས་ཞིང་ཁ་ནང་ནས་ཨོ་རེད་པ། ངས་རྒྱ་ཁོ་ཚོ་ཁྱོད་རེ་བྱེད་ལ་ཡིན་འདིར་མ་ཁོ་ག་རི་ཡོང་ས་མི་འདུག་ཨ་ནི་ཁོ་ཚོ་འདི་ག་ལ་ཊག་ཊར་ཡོང་ས་ཡང་མི་འདུག་སྔོན་མ་ནི་ཊག་ཊར་ཡོང་ས་ཡོད། ད་ད་ལྟ་ཞིང་ཁ་སྤོ་ལོ་རྒྱག་ས་འདུག་འདི་བྱས་ནས་ཡར་བཀྱག་ནས་ཁྱེར་ཡོང་ཁྱེར་སོང་། འདི་པ་ལང་གཉིས་བྱས། ཨ་ནི་རེ་ཤན་ཡིན་པ་ཁོ་རང་ནང་གི་རེ་ཤན་འདི་བཞག་ཡིན་ད་ལྟ། ཕན་ཚུན་ཁྱེར་ནས་ཐང་པ་ཆེ་དེ་ཞིག་བབས། འདུག་བྱས། འདི་གདན་གཉིས་ཡིན། སྔས་མགོ་དྲུག་ཡོད་རེད། འདི་ཀམ་བལ་ཅིག་ཡོད་རེད་ད། ཀམ་བལ་ཞིག་འདུག་ཨ། འདི་ཀམ་འདུག་ཨ། ཁྱི་འདུག་ཨ་ལེ། ཀམ་བལ་ཀོ་རེ། ཡ་ཡ་འོ་དེ་གློག་པར་འདུག་འོ་དེ་བྷ་ལེང་ཀེ་ཊི་ཡིན། ལ་ཡིན་ལ་ལའིཊ། ཀམ་བལ་ཀམ་བལ་ཡིན་འོ་དེ། འོ་དེ་འདུག་གློག་ཤེས་ཤིག་དགོས་རེད་འདུག་ད་ཅ་ལག་ཉལ་ཁྲི་སེཊ་ག་ཚོད་བྱེད་དགོས་ཡོད་ཚུལ། འདི་ལ་ལྟེ་བ་ཅན་གྱི་དེ་གཉིས་ཁང་པ་དེ་ཟུར་གཉིས་ལ་སིང་གལ་ཉལ་ཁྲི་རེ་བཞག་སོང་ཙང་། ཨ་མ་དེ་གི་ལ་ན་དེ་ལ་མ་བཞག་ཅི། དེ་ལ་བཞག་ཨ་ནི་ཉལ་ཁྲི་གཅིག་དེ་ལ་བཞག་ལོས་འདུག་འདི་ནང་དེ་ལ། ད་ག་འདི་ཕྱིན་བཀྲ་ཤིས་ངས་བསམ་བློ་བཏང་དུས། ག་འདི་བཞག་ན་ཡག་ས་བཀྲ་ཤིས་ད། དེ་ལ་བྱས། དེ་བཞག་པ། དེ་གཅིག་དེ་གཅིག་བཞག་དེ་ལ་བཞག་ན་ད་ལྟ་བློ་ཤེས་ཤིག་འགྲོ་ཤེས། མདང་དགོང་ཅ་པལ་ཉོས་ཀྱི་དེ་ཡིན་མདོག་འགྲིག་ཤག་ཤི་ནང་དགོང་འགྲོ་དེ། ཁོང་ཚོ་ཕལ་ཆེར་ད། ད་དེ་རིང་རེ་ཤན་བི་ཏིས་ཉོས་ཡིན་པ་ཁོང་ཚོ་ལ། ཡིག་ཆ། ཕྲུ་གུ་དེ་སེམས་རོགས་པ་བྱེད། ཆུང་གི་དོ། དེ་ན་གཉིས་ཆ་ལ་བཞག་ན་ག་འདྲ་ཆེ་ཡིན་ན་དཀོན་མཆོག་འོ་དེ་ཏག་ཏག་ས་གཉིས་ཆ་རེ་རེ་ཏག་ཏག་རེད་ད་དེ། ಇಲ್ಲಿ ಒಂದು ಮಾಡ್ತೀನಿ, ಅಲ್ಲಿ ಒಂದು ಮಾಡ್ತೀನಿ. ಈ ಕಬರ್ಡ್ ಎಲ್ಲಿ ಮಾಡ್ಬಿಡ್ತೀನಿ ಅಮ್ಮ? ಈ ಕಬರ್ಡ್ ಎಲ್ಲಿ ಮಾಡ್ಬಿಡ್ತೀನಿ? ಟಿವಿ ಇದೆ. ಟಿವಿ ಇಲ್ಲಿ ಮಾಡು. ಟಿವಿ ಎಲ್ಲಿ ಮಾಡ್ಬಿಡು? ಇಲ್ಲಿ ಬಾಕ್ಸ್ ಏನಾ ಬಾಕ್ಸ್? ಇಲ್ಲ, ಏನ್ ತೊಂದ್ರೆ ಇಲ್ಲ, ಅದು ಬರ್ತಿದೆ, ವೈರ್ ಬರ್ತಿದೆ. ಏನಿದು ಸಾಮಾನು? ಅಯ್ಯೋ, ಅಲ್ಮಾರಿ ಕಿನ್ ಚಲ ಪೂರ ಥೇಲರ್. ಏ ಕುಸೋ, ಯಾಕೆ ಅಲ್ಲಿ ಮಾಡ್ದ? ಏನ್ ಮಾಡ್ದೆ ಅಲ್ಲಿ? ಅಮ್ಮ, ಯಾಕೆ ಇದು ಕಲ್ಲು ಗಿಲ್ಲು ಮಾಡ್ದ? ಅದು ದುಂಬು. ಅದು ದುಂಬು. ಏ ಕುಸು, ಬುರೋ. ಕಾಯ್ ಬಿಡು. ಹೋಗಿಸ್ತೀನಿ, ಹೋಗಿಸ್ತೀನಿ, ಹೋಗಿಸ್ತೀನಿ. ಹೋಗ್ಸದಾ? ಏ, ನೋಡಿದ್ದೆ. ಹೋಗ್ಸಿ. ಹೇಳ್ತೀನಿ. ಇದು ಮೇಯ್ಕು, ಇದು ಮೇಯ್ಕು. ಏ, ཇ་རུ་མ་རེད་ཇ་རུ། ಕಂಬಳಿ ಹುಲ್ಲು ತರ್ಬೇಕಾ? ಇಂದ. ཇ་རུ་ཡ་ལེ་ཡ་ལེ་ཇ་རུ་མ་རེད་ཨ། ಗುಡ, ಗುಡ, ಗುಡ. ಗುಡ ಹಾಕಸು. ಟಿಂಗ್, ಟಿಂಗ್. བ། अंदर जाओ, अंदर। अंदर, अंदर, आराम से। हाँ, सब। अंदर यहाँ। ನಾನು ಹಿಡ್ಕೊತೀನಿ. ནར་ཏར། ད་དེ་ཡག་པོ་བྱས། གློག་སླེབས་སོང་། ཏག་ཏག་གློག་སླེབས་ཡག་པོ་བྱས་སོང་། ཏག་ཏག་ཕན་ནོ་ཡོད་པ་ཁྱོད། དེ་ནས་ནི་ཤ་ད་འདི་མ་རོ། དེ་ཕན་ན་ཡག་པོ་ཡོད། ཡག་པོ་དེ་པི་གོ་གོ་རོ། དེ་ནས་གོང་དུ་དོ་བོ་ཟེར། ཏུ་ད་ཟེར་ད་ཆ། ཏུ་ཟེར་དེ་ད། རེ་ད་རེ་ད་ཟེར་རེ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 ། ཡ་ད་རེ། ཨ་རེ་ཨ་རེ་ཨ་རེ་ཨ་རེ། འདི་མ་རེད། བཀྲ་ཤིས་འདི་ཕ་ཆོས་རེད། འདི་རྡོག་པོ་འདི་ཕ་ཆོས་ཡིན་རེད། ལོ་ལོ་ཟེར་བ་རེད། ཨོ་འདི། ཨེ་ལེ་པ་ཨེ་ལེ། འདི་ཚོ་ཚོ་ཡག་དང་ཡག་པོ་ཚོ་ཚོ་དང་། ཨེ་ལེ་ཨོ་ལེ། ཨེ་དེ་ར་ལ་ཨུལ་ཊ་ཨུལ་ཊ། ཨུལ་ཊ་ཨུལ་ཊ་ཨེ་ད། ཨུལ་ཊ་ཨེ་ད། ཤ་བ་སེ་རེ་ད་པ་ནེམ། ཇི་ཟེར། ཨོ་ཇི་ཟེར། བུ་རུ་ཨ་ལེ་དེ་ཡག་པོ་ཆགས་བཟོ་དེ་བཟོ། དེ་ཤི་ཆགས་ཀྱི། ཨ་ལེ་བུ་རུ་བུ་རུ་སྟའི་པ་སྟའི་པ་སྟའི་པ་ཅི་ཀྱང་། ಇರ್ಕರೆ, ಇಲ್ಲಿ ಇರ್ಕರೆ. ಇಲ್ಲೊಂದು ಅದೇ. ಇನ್ನೊಂದು. ಇಲ್ಲಿ ಒಂದು ಸರಿ. ཇར་ག་ཀིར་ཇ། ཇར་ཅིག་ཇར་ག་ಇನ್ನೊಂದು. ཅོ་པེ་གོ། བུ་རུ་བུ་རུ་བུ་རུ་བུ་རུ། ಇನ್ನೊಂದು. ཨེ་ལེ་ན་ར། ಇಲ್ಲಿ. ཨ་པ་སོ་གི་ཡ། མ་ཎི་ཀར་གི་ཡ། ཨ་པ་མ་ཎི་ཀར་དེ་ལ། ཨིན་གེ་མ་ཎི་ཀར་པེ་ག་ཏ་ལེ་ཨེ་ལེ་མར་པེ་ག་ཏ་ལེ་ཏ་ལེ་ཨེ་ལེ་མར་པེ་ག་ཏ་ལེ་ཨེ་ལེ་མར་པེ་ག་ཨི་ཀར་མར་པེ་ག་ཨ་ཀར་མར་པེ་ག་ཡག་པོ་བྱས་སོང་ཨ་དེ། ཉིན་འདི་གཉིས་དཔེ་ཡག་པོ་བྱས། ད་འདི་ཌ་བལ་འདི་འདི་ཆོས་སྟེང་ཧའི། ཨ་དེ་རེད་དེ་ཨེ་ལེ་མ་ཅག་ཨ་ཀིབ་ཏ་ཤེས་ཤེས་ཕུ་དེ་ཚོ། ད་དེ་བཀྲ་ཤིས། ཀམ་པལ་འདི་པ་དུས་དོ། ཨ་མ་དེ་ཧ་ཧ་ཧ། འོ་དེ་ད་ཌ་བལ་བེཌ། ཌ་བལ་བེཌ། ཨ་ལེ་ཨ་ལེ། བའི། ད་ད་ད་ད། བའི་བའི་བའི། ཏན་དུ་རི། ནོ་ལ། སཔོར་མ་ར་ཡི་བ་ཡི་ག་བ། བུ། ནང་ལོ་ལུ། ཨ་བ་ཨ་ཀ་ར་མ། ཨ་ཀ་ར་མ། ཨེ་དེ་པི་ལོ་ཧ་ག་ཧ་ག་ཧ་ལ། སིང་གལ་བེཌ་དེ། ཉལ་ཁྲི་སིང་གལ་གཅིག་དེ་ལ་གཅིག་ད་ལྟ་ཉོ་རྒྱུ་དེ་དེ་བཞག་དོ། དེ་སིང་གལ་གཅིག་དོ། ཅ་དར་ཉལ་མགོ་བྱས། ཌ་བལ་བེཌ་དོ། ཌ་བལ་བེཌ་བྱས། ཨ་ནི་ཀམ་པལ་དྲུག་དོ། དང་པོ་སྤུ་གུ་ཚང་མ་ལ་ཡོ་བྱད་དང་པོ་རྒྱག་ས་རེད་འདུག་ཨོ་ཏེ་པ་ལ་ཁྲིད་བྱེད་རོགས། སྤུ་གུ་ཚང་མ་ལ་དུག་ལོག་གང་བ་སེཊ་བཞི་བཞི་ཉོས་ཡིན་པ། ཨ་ནི་ཨ་མ་དེ་ལ་ས་རི་གསུམ། ནང་ཆས་ཐབ་ཆས་ད་ཡོད་རོགས། ད་ཧ་ཡང་བྱས། ཨ་ནི་ཆུ་བསགས་ས་བྱས་ཆ་ཚང་ཚང་མ་ཉོས་ཡིན་དང་པོ། ཨ་ནི་ཉལ་ཁྲི་ད་འདི་ད་ལྟ་གཞི་ནས་དེ་རིང་གཞི་ནས་རག་རོགས། ཨ་ནི་དེ་རིང་ཀྱང་སླེབས། འདུག་བྱས། ཨ་ནི་ན་ཡིན་ལོ། འདི་གསང་སྤྱོད། གསང་སྤྱོད་འདི་རེད། གསང་སྤྱོད་འདི་རེད། ཆུ་འབེལ་འབེལ་ལྷོད་ལྷོད་ཡོད་རེད་གསང་སྤྱོད་རོ། ཨ་ནི་འདི་ཡོ། ལབ་རེ་ཞུ་དང་བཀྲ་ཤིས། འདི་ལབ་དང་། འདི་ཞུ་དང་། ཁོ་ཚོའི་སྤུ་གུ་དེ་ཤོ་བ་ཅ། བ་ཨེ་ལེ་བ། ཁོ་ཚོའི་བ་ཨེ་ལེ། ཨ་ལེ་དོ་ཨོལ་མར་པེ་གོ། བ་ཨེ་ལེ་ཁོ་ཚོ། ཡ་ཨེ་ལེ་དོ་ཁོ་ཚོ་ནོར་ཨེ་ལེ། ནོར་ཁོ་ཚོ་ཨ་ལེ་དོ་ཨོལ་མར་ཨི་དོ་པྲེས་མར་པེ་གོ། ཨི་དོ་པྲེས་མར་དེ་ཏི་ཀ་ཏོ་ལེ་མར་དེ་ཁོ་ཚོ། ཏི་ཀ་ཏོ་ལེ་མར་དེ། ཏི་ཀ་ཏོ་ལེ་ཁོ་ཚོ་ཨི་དོ། ཨ་དོ་ས་ར་མར་ཨི་དོ་བ་རི་ཏི་ཀ་ཏོ་ལེ་ག་དོ། ཏི་ཀ་ཨིན་ཏེ་ཏོལ་ཏི་རེ་ཀ་ཡག་པེ་ག་ཨ་དོ་བ་ར་ཏི་ཀ་ཨབ་ཏ་ཨོ་ཊོ་མེ་ཊིག་ཏོལ་ཏི་རེ། ཏིས་ལབ་ན་མི་ཤོར་ངས་ཁོང་ཚོ་བཀྲ་ཤིས་འཁྱིལ་ཡིན་པ་ང་ཚོ། ཏི་ཀ་ཏོ་ལེ་ཨའི་ཏོ་ལ་བ། ཧ་གོ་གོ་མ་སྙིང་རྗེ་ཕྲུ་གུ་དེ། ད་དེ་ཚོ་གཟུགས་པོ་བཀྲུས་ཏེ་བཀྲ་ཤིས། ཨ་ཀེ་ཨི་ཀེ་ཨི་ཀེ་བན་ཏོ་ཨི་ཏོ། ཨ་མ། ཀི་ལིན་མ་རི། ཨི་ཏི་ནི་རུ། ཨི་ཏོ། སྙིང་རྗེ་གཟུགས་པོ་བཀྲུས་ད། བ་ཏེ་ཏོ་ར། ཨི་ཏོ་ཨོན་མར་ཏེ་རེ། ཨི་ཏོ་ཨོན་མར་ཏེ་རེ་ལི། ཨེ་ལི་བར་པེ་གོ་ནི་རུ། མ་དེ་ཆེ་བ་བ་དེ། ལ་རོ། ལ་རོ། སྟན་མར་ཏེ་ག་ཨ་མ། ཤ་ཤ་ཡོད་ད་དེ་ཚོ། དགའ་པོ་ཆགས། སང་ཆེན་དེ་དཔེ་ཡག་པོ་རེད། ཝེན་ཊི་ལེ་ཤན་དེ་ཆེན་པོ་དཔེ་ཡག་པོ་རེད། སང་ཆེན་ཝེ་སི་ཊན་ཨིན་ཌི་ཡན་བྱས། དེ་ཚོ་ཆ་ཚང་རྒྱག་ཟེར་བ། ཨིན་ཌོར་ནང་ལོགས་རེད། འདུག་བྱས། ཁ་སང་ད་དེ་ནང་ལོགས་ངས་དེ་གསང་སྤྱོད་དེ་ཊེ་རེ་སི་དེ་མཐོང་སོང་། ཨ་ནི་ཕྱི་ལོགས་ལ་སིན་ཊེག་སི་དེ་སྒང་ལ་ལི་ཊར་750 500ཅིག་བ་ལ་ཡོད་རོ། ཨ་ནི་རྗེས་ལ་ཡང་ཕྱི་ལོགས་ལ་ཁོ་ཚོ་ནང་སྦུག་ལ་སྤྲོད་ཀྱི་དུག་ལོག་དང་ཇུ་ཏྲ་སྤྲོད་ཀྱི་གོམས་གཤིས་ཞེ་དྲག་མི་འདུག་རོ། ཨ་ནི་ཕྱི་ལོགས་ལ་དགོས་ཡ་གལ་ཆེན་པོ་འདུག་བསམ་སོང་། ཨ་ནི་ལི་ཊར་1000ཞིག་ཡང་འདི་ལ་སྒར་བྱས་ཡོད་དེ། ལི་ཊར་1000ཡོད་རེད། འོ་དེ་ལ་ཁོ་རང་ཚོས་ད་ཇུ་ཏྲ་སྤྲོད་ཅིག་ཅིག་ཡོད་ར། དུག་ལོག་སྤྲོད་ད་མཚམས་མཚམས་ཕྱི་ལོགས་སྤྲོད་ཕྱི་ལོགས་སྤྲོད་ཆོག་ཆོག་རེད་རོ། དུག་ལོག་སྤྲོད་ཙམ་ད་ཡ། འདུག་བྱས། ད་འདིར་འདུག་བྱས། ཨ་ནི། ད་ལྟ་འདི་ནི་ཡང་ཁ་སང་ས་ཡ་ནི་མ་པའིབ་འཐེན་ཡིན་པ། ཁ་སང་ངས་བརྙན་ཐུང་མཐོང་ཡོད་པ། ས་ཡི་རྩེ་ནི་མ་པའིབ་འཐེན་ཨའོ། ས་ཡ་ནི་མ་པའིབ་འཐེན་རེད། ས་འོ་ད་འདི་གང་པོམ་སེ་རེད་དོ། འོ་དེ་ནི་ཆུ་སྤྲད་རེད། ས་འོ་འདུག་ཕྱིན་པའིབ་འཐེན་ནི་འདི་བུ་སླེབས་རེད། དེ་ཟེར། བུ་མོ་འདི་སྤྲད་ད་ལ་འགྲིག་མེད་ས། འདི་སྤྲད་ད་ལ་འགྲིག་མེད་ས། འདི་སྤྲད་དགོས་ཡོད་ས། བུ་མོ། ནམ་གོ་འུར་ཀ་བེ་ར། འོ་ཡི་འུར་ཀི་འདི་ལ་འདི། ཨ་ཡོ་བཀྲ་ཤིས་ངས་ཚ་དེ་ཤི་པུ་དགོས་ཡོད་ལ། ཁང་ལུས་རྒྱུར། ར་ཇུ་སོ། ང་རང་ར་ཇུ་བ་སང་གུ་ར་ཇུ་ཤི་ཏོ། སོང་ཨ་ལ། འགྲོ། འདི་ལ་སི་ཊེན་ཌི་བཟོས་དོ། འདི་པུ་ར་ཟླ་བ་གཉིས་དང་ཕྱེད་ཀ་ལྷག་འགྲོ་དེ། འདི་ཤིང་མ་རེད། འདི་ལྕགས་རེད། འདི། འདི་ད། ལྕགས་རེད། ཁང་པ་དེ་གང་འདྲ་ཆགས་ཤི། ཨེ་ཊེཆ་རེད་ད། ཡག་པོ་ཆགས། ཡག་པོ་ཆགས་དོ། ಪಾಪ ಇದೆಯಾ ಕಷ್ಟ ಬಿದ್ದಿದೆ. ನೀನು ನನ್ನ ನಮ್ಗೆ ಮಂಚ ತಂದೆ, ಮಂಚ ತಂದೆ. ད་འདི། དེ་རིང་མོ་རང་ལ་དངུལ་ཅིག་སྤྲད་ཡིན་རོ་པེ་ཤ་ཅིག་ད་ཡང་ཕྱི་ལོགས་སྤྲད་ན་ཁོ་ཚོའི་ཕ་ཆེ་ས་ལ་མོ་གི་ཁྱོ་ག་འགྲོ་མཁན་དེ་གི་སྤུན་ཀྱག་ཆོས་ཆོས་ཞིག་འདུག་དེ་ཡང་རབ་ཚིག་རུ་བྱས་ཁོ་ཚོ་པེ་ཤ་སྤྲད་པ་མཐོང་ན་ཡང་ཁོ་ཚོ་ལ་ངན་ཙག་གི་འདུག་དེ་ཞུ་དེ་ནི་ངའི་ནང་སྒོར་སྤྲད་དེ་ཡོད་རོ། མོ་10000བྱས་མོ་རང་ལ་ད་རེ་ཤན་ད་ཉོས་ཡོད། ད་ཆ་ཚང་ཞིག་ད་ལྟ་བར་དུ། ད་མོ་གི་འདི་ཁང་པ་རྒྱག་རེད་ན་ཡིན་ལོ། ད་ད་ལོ་འདི་ནང་ལོ་ཆ་ཚང་ཡག་ཐག་ཆོད་རྒྱག་ཡོད་རེད་རོ། ཊའིལ་སི་བྱས་ཨ་ནི། ད་ག་ལ་ཆུ་ལོ་གཅིག་གང་ཚ་ཆུ་གི་ཆུ་རིན་སྤྲད་དགོས་རེད། ཆུ་འཐེན་ཡོད་རེད་རོ་ཡ། ད་འདི་མ་ད་ལྟ་ཨ་ནི་ཉལ་ཁྲི་གཉིས་བྱས་ཨ་ནི་གདན་ཀམ་བལ་དང་པོ་ཤོ་པིང་པུ་ར་འགྲོ་དང་། ཉལ་སྒོ། ཉལ་སྒོ་ཚེ་ཆ་ཚང་ཡོད་རེད། ཨ་འདུག་སེ་ཨ་ནི་མོ་རང་ལག་པ་ལ་སྒོར་མོ་10000སྤྲད་ཡིན། ཨ་ནི་བོ་རུ་རུ་ད་འགྲོ་སོང་དང་ཕན་ཐོགས་རོ། དེ་ལས་ཨ་མ། इसमें10,000 है। हाँ। ག་ཚོད་རེད་ཅིག 10000། 5,000། 5,000། 5,000 ಇದೆ, हाँ। ನೀವು ರಾಕೋ, ಆಮೇಲೆ ನಮ್ಮ ಬರಲ್ಲ, ಸರಿ? ಫೋನ್ ಬಂದ್ ಮಾಡಬೇಡ, ಸರಿನಾ? ಇಲ್ಲಿ ಎಲ್ಲ ಕೂಡ ಆಯ್ತು, ಆಮೇಲೆ ನಮ್ಮ ಬರಲ್ಲ, ಸರಿ? ನಮ್ಮ ಕೆಲಸ ಎಲ್ಲ. 10,000 ಇದೆ. ཡོ་བྱད་དང་པོ་རྒྱ་རེ་10,045ལ་དང་། ನಿನ್ನೆ ಮೊನ್ನೆ ಎಲ್ಲ 15,000, 40,000 ಎಲ್ಲ ಖರ್ಚಾಯ್ತು. ಈಗ ಮಂಚ ಗಿಂಚ ಎಲ್ಲ ತಗೊಬಂದಿಲ್ವಾ? ಅದೇ ಸಂಜೆ ಜೋದು ಅಲ್ಲ. ಎಲ್ಲ ಸೇರಿಸ್ಕೊಂಡು. ང་རང་སེམས་ནས་འདྲི་སར། ཨ་རེ། ཟ་མཉམ་ལ་ཀུན་ཨ་ནི་ཆ་ལ་ད་ཨ་མ་འདི་ལ་དངུལ་སྤྲད་ས་ཡིན་རོ། ཨ་ནི་ད་ངེད་ཀྱི་ལས་ཀ་དེ་ཕལ་ཆེར་ཕལ་ཆེར་ཚར་སོང་རོ། དེ་ལ་རོ། ཨ་ནི་མོ་རང་ལ་ས་ད་ལོ་གཉིས་སུ་འགྲོ་སོང་། རོགས་པ་ཡ་ཆི་མོ་རོགས་མང་པོ་ཆི་ས་རོ། བཀྲ་ཤིས་ཧ་གོ་རོ། སྔོན་མ་ཡིན་ན་སྦྱིན་བདག་གཞན་པ་ཡི་འདི་ཁང་པ་རྒྱག་ཡོད་རེད། ད་ད་ལོ་ཨ་ནི་དེ་པ་བ་ནད་པ་དེ་ཆེད་དུ་ནི་དེ་ལ་ནི་གསང་སྤྱོད་ཡག་པོ་ཞུ་རྒྱག་ཡོད་རེད། པ་བ་ཆེད་དུ་རེད། པ་བ་རྐང་པ་མེད་རོ། རྐང་པ་ལ་རྐང་པ་གཉིས་ཆ་མེད་རེད། ལག་པ་ལག་པ་མཛུབ་ཁ་ཤས་མེད་རེད། ཡིན་ནའི་པ་བ་དེ་ད་དཀྱིལ་མ་ད་གྲོངས་རོ། ད་ཡིན་ནའི་ཁོ་ཚོ་ལ་སྤུ་གུ་མང་པོ་རེད། དེ་སྤུ་གུ་དེ་ཚོ་མ་རེད། ད་དམིགས་ཡུལ་དེ་ལ་དེ་ལ། སྤུ་གུ་ལྔ་རོ། སྤུ་གུ་ལྔ་ཚང་མ་མ་འོངས་པ་ཡོང་གི་རེད། སྤུ་གུ་ལྔ་རེད། སྤུ་གུ་ལྔ་ཆེད་དུ་ནི་ད་གསང་སྤྱོད་དེ་རྒྱ་རེད། ཨ་ནི་མ་འོངས་པ་སྤུ་གུ་ཚོ་བེད་སྤྱོད་བྱེད་རོ། དེ་འདྲ་བྱས་ཨ་ནི་མོ་རང་དངུལ་སྤྲད་བྱུང་། ང་རང་འདི་ཡ་མ་འདི་ད་ཨ་ནི་ང་ལ་དངུལ་སྤྲད་བྱུང་། མོ་རང་འགྲོ་ཨ་ནི་དང་པོ་ཁོ་རང་ཚོ་ནང་མི་གང་ཚང་ང་ཚོ་ཀོ་ལེ་ང་རང་ཀོ་ལེ་ལ་ང་ཚོ་ཨོ་ཏེ་པ་ལེ་ལ་ཅིག་རྒྱལ་ས་ཅིག་ཡོད་ར། དེ་ལ་འགྲོ་བྱས་ཁོ་རང་ཚོ་ནང་མི་གང་ཚང་ལ་ཤོ་པིང་གང་བ་སེཊ་བཞི་བཞི་བཞི་ཉོས་བྱུང་ར། ཨ་མ་དེ་ལ་ས་རི་གསུམ་བྱས་ཨ་ནི་ནང་གི་ཐབ་ཆས། ཨ་ནི་ནང་གི་ནང་ལོགས་དང་ཧ་ཡང་ད་ཅོ་ཅོ་ཐ་ལིང་ཐུ་མ་ལ་ཡ་མེད་ཆ་ཚང་ཉོས་ཡིན། ཨ་ནི་ཉལ་ཁྲི་ ཌ་བལ་བེཌ་དེ་ན་ཡིན་ལོ་ཡོད་རེད། སིང་གལ་བེཌ་གཉིས་ནང་ལོགས་ད་གིན་ངས་འགྲིག་སོང་། ཨ་གཉིས་བྱས། གདན། ཀམ་བལ། ཀམ་བལ་ཕྲུག་སྔས་མགོ་བྱས། ད་ཆ་ཚང་ཉོས་ཡིན་རོ། ཨ་ནི་སྦྱིན་བདག་རྣམ་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་གཙོ་བོ་སྦྱིན་བདག་ད་ལྟ་ང་ལ་བཏང་འོང་མཁན་བྱོས་རོ། ད་ལྟ་ཀོ་ལོ་ར་ཌོ་ལ་བཞུགས་མཁན་ད་ལྟ་པད་མ་ཚེ་དབང་གི་ནང་མི་གིས་བཏང་སླེབས་སོང་། ཨ་ནི་པད་མ་ཚེ་དབང་གི་ད་ལྟ་བཟའ་ཟླ་ད་ལྟ་ཨ་ནི་ཨ་ཅག་བསྟན་ཆོས་ཆགས་ཀྱི་འདུག་ར། ཨ་ཅག་བསྟན་ཆོས་ལ་ཨ་ནི་ད་ལྟ་ཨ་ཅག་བསྟན་ཆོས་ཀྱིས་ད་ངོ་ཤེས་པ་ཁ་ཤས་ཤིག་གིས་ཨ་ནི་ཞལ་འདེབས་ཨ་བསྟན་ཆོས་ལ་ཁ་ཤས་ཤིག་གནང་ཤག་ར། འོ་དེ་ངས་ད་ལྟ་མི་ཚང་ཁ་ཤས་ཤིག་འདུག་འོ་དེ་ངས་འདི་ནང་ལ་མིང་རེ་རེ་བཞིན་ལབ་ར། ཨ་ནི་ཞལ་འདེབས་དང་པོ་དེ་ཨ་ནི་སྐལ་ལྡན་དང་ཨ་ཅག་སྒྲོལ་མ་ནང་མི་ཌོ་ལར་200། བློ་བཟང་དང་བློ་ལྡན་སྒྲོལ་མ་ནང་མི་ནི་ཌོ་ལར་50། སྐལ་ལྡན་དང་འཇིགས་མེད་ནང་མི་ཌོ་ལར་25། པད་མ་སྒྲོལ་མ་དང་བཟོད་པ་ནང་མི་ཌོ་ལར་25། རྡོ་རྗེ་བུ་ཁྲིད་དང་ལྷག་པ་ནང་མི་ནི་ཌོ་ལར་50། པད་མ་མཁའ་འགྲོ་ནང་མི་ནི་ཌོ་ལར་100། བསྟན་འཛིན་ཉི་སྒྲོན་ནང་མི་ནི་ཌོ་ལར་70། ཉི་མ་དབྱངས་སྐྱིད་ནང་མི་ཌོ་ལར་100། ལེགས་ལྡན་པེམས་ནང་མི་ནི་ཌོ་ལར་100། བསྟན་འཛིན་འཇིགས་མེད་དང་པད་མ་དབྱངས་ཅན་ནང་མི་ནི་ཌོ་ལར་200། དཔལ་ལྡན་དངོས་གྲུབ་ནང་མི་ཌོ་ལར་200། བྱམས་པ་འགྲོ་ཐར་དང་ཕུར་བུ་ལྷ་སྒྲོན་ནང་མི་ནི་ཌོ་ལར་300། འདུག་བྱས་ཨ་ནི་གནང་ཤག་གཙོ་བོ་ད་དེ་ལ་ཞལ་འདེབས་ཕོན་ཆེན་པོ་ད་འདི་ཚིག་མ་ར་འགྲོ་སོང་ཤུགས་ཆེ་ད་མང་པོ་ཞུ་འགྲོ་རེད། ད་ལྟ་ཆུ་འཐེན་བྱས་ཨ་ནི་གསང་སྤྱོད་རྒྱག་ཡ་བྱས། གསང་སྤྱོད་ནང་ལོགས་ཊའིལ་ད་ཆ་ཚང་བྱས་ར། ཨ་ནི་འདི་ག་ལ་གང་མ་ཆུ་འཐེན་ད་ལྟ་རྡོ་ང་ཚོའི་ཆུ་གཅིག་གི་ཆུ་རིང་བྱས། འདི་ན་ས་JCB་བཏང་ཆུ་པའིབ་ལེན་འཐེན། རྒྱབ་ལ་སེན་ཊེགས་གསུམ་བཞི་གསུམ་བསྒར་བ་རེད། ད་འགྲོ་སོང་ཡ་ཡི་ཆེན་པོ་འགྲོ་ར། ཨ་ནི་འདི་གི་འགྲོ་སོང་ད་མེན་གཙོ་བོ་གནང་མཁན་འདི་ད་ལྟ་ཨ་ནི་པད་མ་ཚེ་དབང་གི་ནང་མི་ཆགས་ཀྱི་འདུག་ར། ཨ་ནི་ཨ་རི་ཀོ་ལོ་ར་ཌོ་ལ་བཞུགས་ཀྱི་འདུག་ཨ་ནི་པད་མ་ཚེ་དབང་གི་བཟའ་ཟླ་ད་ལྟ་ཨ་ནི་ཨ་ཅག་བསྟན་ཆོས་ཆགས་ཀྱི་འདུག་ཨ་ནི་ཐུགས་རྗེ་གནང་། ཚང་མ་དཔེ་ཡག་པོ་བྱུང་། ཚང་མ་thank you बोलो। Thank you. ಆಮೇಲೆ ಯಾವ ಸರ್? ಏನ್ ಸಮಾಚಾರ? ಈ ಸ್ಕೂಲ್ ಚಂದ ಹೋಯ್ತೀನಿ, ಹೆಲ್ಪ್ ಬೇಕಿಲ್ವಾ? ಬಟ್ಟೆ ಗಿಟ್ಟೆ ಎಲ್ಲ ಕೊಟ್ಟಿದ್ದು ತುಂಬಾ thanks ಹೇಳೋ। कपड़ा गिपड़ा सब दिया, अच्छा है बोलो। ಬಟ್ಟೆ, हाँ, ಏನೇ ಬಟ್ಟೆ ಎತ್ಕೊಂಡ್ ಬಂದಿಲ್ವಾ? ಬಟ್ಟೆ ಹೋಟೆಲ್ ಪಲ ಹೋಗಿ ಬಟ್ಟೆ ಗಿಟ್ಟೆ ಮಂಚ ಗಿಂಚ ಎಲ್ಲ ಎತ್ಕೊಂಡ್ ಬಂದಿಲ್ವಾ? ಅದಕ್ಕೆ thanks ಹೇಳ್ಬೇಕು ಗೊತ್ತಾ? ಸರಿ. ಸ್ಕೂಲ್ ಚಂದ ಹೋಯ್ತೀರಿ? ಸ್ಕೂಲ್ ಚಂದ ಹೋಗ್ಬೇಕು ಹೇಳ್ತೀರಾ? ಹೋಗ್ಬೇಕು, ಹಾ. ನಿಮೆ ಈ ಕಡೆ ಆ ಕಡೆ ಎಲ್ಲ ತಿರ್ಗಾಡಿ ಸಿಕ್ಕರೆ ಮಾಡಬೇಡ. ಸರಿ. ಎಲ್ಲ ಗಲೀಜು ಮಾಡಬೇಡ್ದು. ಬಟ್ಟೆ ಗಿಟ್ಟೆ ಎಲ್ಲ ಚಂದ ತೊಲೆ ಮಾಡಬೇಕು. Thanks ಮಾರ. ಅರ್ಥ ಆಯ್ತಾ? ಹಾ, ತುಂಬಾ thanks ಹೇಳೋ. ತುಂಬಾ thanks. ಬಾಯ್ ಬಾಯ್ ಹೇಳೋ. ಹಾ, ಸರಿ ಆಯ್ತು. ಚಂದ. Thanks, ಹಾ. Thanks. ನಿಮ್ ದೊಡ್ಡ ಅಕ್ಕ ಇಲ್ವಾ ಮನೇಲಿ? ಚಂದ ಕುಸು ಕುಸು. ಅಯ್ಯ. ಓಯ್. ಚಂದ ನೋಡಿ. ಕಾಲ್ ಗಿಲ್ ತೊಲೆ ಮಾಡಿ ಮಂಚ ಮೇಲೆ ಹೋಗು, ಸರಿಯಾ? ಡೈಲಿ ನಿಮ್ಗೆ ತೊಲೆ ಮಾಡಿ ಟೈಮ್ ಇಲ್ಲ ಅಮ್ಮಗ, ಸರಿಯಾ? ಅಡ್ಗೆ ಗಿಡ್ಗೆ ಮಾಡಿ ಅಮ್ಮ ಚಂದ ನೋಡಿ, ಸರಿ? ಸ್ಕೂಲ್ ಡೈಲಿ ಹೋಗು. ಇವಾಗ ರಜಾ ಇದೆ, ಆಮೇಲೆ ಈ ಸ್ಕೂಲ್ ಬಂದ್ಬಿಡ್ತೀರಿ. ಈ ಸ್ಕೂಲ್ ರಜಾ ಆಗ ಮುಗ್ದ ಮೇಲೆ ಆಮೇಲೆ ಸ್ಕೂಲ್ ಹೋಯ್ತಿಲ್ವಾ? ಡೈಲಿ ಹೋಗ. ಅಲ್ಲಿಂದ ಮಾಸ್ಟರ್ ಬರ್ತೀರಿ, ಆ ಕೇಳಿಗೆ ಕಾಡಿಗೆ ಹೋಗ್ಬೇಡ. ಇಲ್ಲ, ಒಂದ್ ಸತ ನೋಡ್ತೀನಿ, ಹೇಳ್ಕೊಡ್ತೀನಿ, ಗೊತ್ತಾ? ಹಾ, ನೀವು ಮಾಸ್ಟರ್ ಬರ್ತೀರಿ, ನೀನು ಕಾಡ್ಗೆ ಹೋಗ್ತೀರಿ ಅಂದ್ರೆ ಜನ ಎಲ್ಲ ಹೇಳ್ತೀರಿ. ಹೋಗ್ಬೇಡ್ದು ಹಂಗೆ. ಹಂಗೆ ಮಾಡ್ತಿರ್ತ ತಪ್ಪು ಮಾಡ್ತೀರಿ. ನಿಮಗೆ ಹೆಲ್ಪ್ ಮಾಡ್ತಿಲ್ಲ. ಹಾಂ, ಇವಾಗ ನೀವು ಚಿಕ್ಕ ಚಿಕ್ಕ ಮಗು ಇದೆ, ಅಪ್ಪ ಹುಷಾರಿಲ್ಲ, ಅಪ್ಪ ಸತ್ತ ಆಯ್ತು, ಆಮೇಲೆ ನಾನು ಸಪೋರ್ಟ್ ಮಾಡ್ತೀನಿ. ಸರಿ, ಹೋಯ್ತೀರಿ? ಸರಿ, ಹೋಗ್ತೀಯಾ? ಹೋಯ್ತೀರಿ? ಅಲ್ಲಿ ಊಟ ಮಾಡಿ ಚಂದ. ಸರಿ, ಯಾ, ಟಾಟಾ, ಬಾಯ್ ಬಾಯ್. ད་ཡོང་མེད་ལ་ཡིན་པ་དེ་ལ་ང་ཕལ་ཆེར་ཟླ་བ་གསུམ་འགྲོ་ས་ད་ཚགས་པ་ལེ་ལེ་པ་འགྲོ་ཡིན། ད་དེ་ལོ་ཀོལ་འགྲོ་ཆ་དེ་ཞིག་ང་ཁོ་ཚོ་མང་པོ་ཤིབ་རོ་ཧར་ད་ཅིག་ཡོད་རོ། ཅིག་སེམས་པ་ལ་ཅིག་མང་པོ་དེ་ལེ་དེ་རོ། ཁོ་ཚོ་སྤུ་གུ་དེ་ཚོ་ཁ་ལ་ཅིག་ནང་ཚོ་འགྲོ་ཆ་དེ་ཞིག་སྤུ་གུ་དེ་ཚོ་ང་ལེ་རོ་ཀ་ཅག་ཅིག་ཆོམ་འགྲོ་ལེ་ཡོང་དུ་མཉམ་པ་འགྲོ་ཁྱེད་ངོ་རོ་མཚམས་མཚམས། ཐམ་ཅིག་ཡིན་ཅེ་ད་ཁོ་ཚོས་ད་ཡོང་གི་མེད་ལ་ཡིན་རོ། ད་ང་ཚོས་དེ་མ་ཡ་ང་ ནང་གི་ཕར་གེ་ནང་རོ། ཅིག་ཡ་ཡ། འདུག་སྟོ་ལོ་རོ།